ད་དང་པོ་དང་པོ་ང་ཚོ་འགོ་བཙུགས་རྒྱུ་རུ་ཆགས་སོང་རོ། ང་བརྩོན་འགྲུས་ཀྱི་ཀེ་ན་ཌ་ནས་ཁོ་གྲོགས་པོ་ཟིག་གི་མ་ཎི་ཟིག་སྤྲད་ཤག་ཌི་ཛའིན་གསར་བ་འགྲོ་ཚེ། འདི་ངས་སུ་ལེན་ཡིན་སུ་ལེན་ནས་ང་ཚོ་རྒྱབ་ཡོད་དགོས་ཚེ་རྒྱབ་དུས་ལམ་སང་རྒྱ་བཟོ་ག་ལ་འདི་ག་ལོ་རླུང་རྟ་འདི་རི་སྒང་ལ་བཏགས་ཆོག་མེད་ལ་རྙོག་དྲ་བྱུང་སོང་། ད་ཨིན་བཙོང་གི་བཙོང་གི་ཅིག་ད་མི་ལ་ཅིག་དགོས་ཡས་འདྲ་ཅིག་ཕོ་ཀོ་སི་བྱེད་དགོས་འདུག་འདི་སྐབས་ལ་ངས་ག་ཅི་ཡིན་ལབ་ན་ང་རང་སེམས་པ་ན་དེ་འདྲ་སླེབས་སོང་། འདི་འདྲའི་གྲོགས་པོ་གྲོགས་མོ་ཁ་ཤས་ཟིག་གིས་མོ་ཊ་ནང་སྒར་ཅིག་པར་བརྒྱབ། ཨ་ནི་ང་རང་ཁྲོམ་སྟེ་འདི་འདྲའི་བྱས་ནས། ཨ་ནི་རྗེས་ལ་ཨ་ནི་ག་ལེ་ག་ལེ་ཨ་ནི་མོ་ཊ་ནང་སྒར་ཡས་དེ་འགོ་བཙུགས་རེད། དེ་ནི་དཔེ་ཁྱབ་རེད་ད། ཨ་ནི་ཚང་མ་དེ་མ་ཎི་དེ་ལ་གོང་ཞེ་པོ་རག་རེད་ད། ཚང་མ་ཚོང་ཡག་པོ་བྱས་པ་རེད། དང་པོ་དང་པོ་དེ་འགོ་བཙུགས་རོགས་བྱེད་གི་མི་འདུག་ཚང་མ་བཤད་བསྡད་གི་འདུག་དེ་ཡག་པོ་མ་རེད་དེ་ཅིག་ང་རང་གྲོགས་པོ་དང་པོ་དང་པོ་དེ་གུག་ལུ་མོ་ཊ་ཡོད། ང་ཚོ་གྲོགས་པོ་ར་གུག་ལུ་མོ་ཊ་འགྲོ་སྒར། ཨ་ནི་དབང་ཕྱུག་གི་མོ་ཊ་ལ་ཞིག་སྒར། ཨ་ནི་ཊེག་སི་དེ་འདྲའི་སྒར། འདི་འདྲའི་ཟིག་ནས་ནི་ད་ཐོག་མ་མི་ཚང་མ་གི་འདོད་པ་ཡོད་ཞིག་སླེབས་སོང་། འོ་འདི་འདྲའི་ཅིག་ནི་འགོ་བཙུགས་རེད། ད་ལྟ་དཔེ་རྒྱ་ནང་དུ་ཚང་མ་ལ་ཁྱབ་བསྡད་པ་རེད་ད། ང་ཚོ་འགྲོ་གི་རེད། གཞན་པ་གི་ཅ་ལག་འགྲོ་གི་རེད། མ་ཎི་ལ་ངོ་མ་མ་ཎི་ལ་ཉོ་རོགས་བྱེད་གི་མི་འདུག་གོང་སྤྲད་དགོས་མ་རེད། རླུང་རྟ་སྒར་ཆོག་མ་རེད། གཞུང་གི་རྙོག་དྲ་ཞིག་དེ་འདྲས། ད་ལྟ་ལ་ལབ་མཁན་ཡོད་མ་རེད། ད་འདི་གང་ལབ་ན་ཆོ་མེད་ཆོ་འགྲོ་ཅིག་ཁ་ལོ་འདི་ག་འགྲོ་ཆགས་རེད། ངའི་མིང་བློ་བཟང་ཡིན། བློ་བཟང་འཇམ་དཔལ་ཡིན། དང་པོ་དང་པོ་ང་མི་རྩ་ནས་རླུང་རྟ་ཉོ་གི་ཡོད། རླུང་རྟ་ཉོ་ང་རང་བ་ཛར་ལ་ཁྲོམ་བསྟན་གི་ཡོད་ར། རླུང་རྟ་སུ་ཁྲོམ་བསྟན་བསྡད་ཡོད། རྗེས་ལ་ད་ག་ལ་ན་ངོ་མ་ངོ་མ་འདྲ་གི་ན་དེ་ཨིན་ཇི་མང་པོ་རུ་ཚོང་ཡག་འདུག་རྗེས་ལ་ཨ་ནི་ག་ལ་ན་ཁེ་བཟང་དང་ཐོབ་ཐུབ་གི་མི་འདུག་ཨ་ནི་བཙོང་མཁན་མང་པོ་འགྲོ་བྱས། རང་རང་གི་བཟོ་མ་ཐུབ་ན་ཨ་ནི་མི་རྩ་ལས་ན་ཁེ་བཟང་ཞེ་དྲག་རག་གི་མི་འདུག་ཨ་ནི་ང་རང་རང་ཚང་མ་འགོ་བཙུགས་ཡིན། ང་ཆུང་ཆུང་སྒང་ང་སྤོ་ལགས་ངའི་པ་སྐུ་ཞབས་རེད། ཁོང་ཚོ་ག་ལ་དཔེ་ཆ་དང་འདི་རླུང་རྟ་པར་རེད་དེ་རང་རང་ནང་ནས་པར་དགོས་རེད། དེ་གི་ཅིག་ལས་ཀ་བྱེད་དེ་ལས་ཀ་བྱེད་བདེ་བོ་འདུག་ཨ་ནི་འདི་གི་ཆོས་ཀྱི་འགྲོ་སྟངས་འདྲ་བོ་དེ་ཏོག་ཙམ་རོབ་ཙམ་འགོ་ཚུགས་ཤུགས་ད་འགོ་ཚུགས་མེད་ར། ཡིན་ན་རོབ་ཙམ་འགོ་ཚུགས་ཡོད། ད་འདི་ཚོ་ག་རེ་ན་ཕི་དག་པོ་རྒྱག་དགོས་རེད། ཨ་ནི་ཡི་གེ་དེ་ཚོ་གཟབ་གཟབ་དཔེ་བྱེད་དགོས་རེད། ཡི་གེ་ནོར་ཡོད་ན་ཉོ་མཁན་ད་གལ་ཡོད་མ་རེད། ད་བཙོང་མཁན་འདི་གི་ཏག་ཏག་མ་བཟོ་ན་ད་ང་ཚོ་ནང་ཆོས་ལ་དགོས་རེད། སྡིག་པ་བསགས་དགོས་རེད། འདི་བྱས་ཏེ་ང་རང་ཡི་གེ་དེ་ཚོ་དེ་ཀློག་ཤེས་དགོས་ར། འོ་འདི་བྱས་ནས་གཟབ་གཟབ་བྱས་ནས་རྒྱག་གི་ཡོད། ཨ་ནི་ང་རླུང་རྟ་རྒྱག་ལ་དགའ་བོ་བྱུང་སོང་། ག་ལ་ན་ང་རང་ཡག་པོ་བཟོ་ཕི་དག་པོ་བཟོ་ན་ཕར་ཕྱོགས་ལ་དགེ་བ་ཡོད་རེད། ཚུར་ཕྱོགས་ལ་དགེ་བ་ཡོད་རེད། ཕི་དག་པོ་མ་བཟོ་ན་ནི་ཨ་ནི་ཕར་ཕྱོགས་ཀྱིས་ཧ་གོ་གི་མ་རེད། ཚུར་ཕྱོགས་ཀྱིས་བཙོང་དུ་ནི་བྱས་ན་ནི་ད་ང་ཚོ་ཉི་མ་གཅིག་ཤི་འགྲོ་དུས་རང་རང་ཁུར་ནས་མི་འགྲོ་ས་ཡོད་མ་རེད། དེ་བྱས་ང་རླུང་རྟ་བཟོ་ཡ་དགའ་བོ་བྱས། འདི་ད་མ་ཎི་རེད། མ་ཎི་རེད་ར། ད་མ་ཎི་ལྔ་ཆ་གཉིས་གཉིས་བཟོ་དགོས་རེད། ཡིན་གཅིག་མིན་གཅིག་ཀ་ལར་ཚང་མ་ཚང་དགོས་ར། གནམ་སྔོན་པོ་སྤྲིན་དཀར་པོ་མེ་དམར་པོ་ཆུ་ལྗང་གི་ས་སེར་པོ་ལབ་དེ་ལྔ་ཆ་རླུང་རྟ་གི་འགྲོ་སྟངས་རེད། དེ་ཚང་མ་ཚང་དགོས་རེད། ཨ་ནི་འདི་ན་མ་ཎི་འགྲོ་ཡིན་ན་ཨོཾ་དཀར་པོ་འདི་དགོས་རེད། ཡི་གེ་འདི་ཚིག་ཟིག་དགོས་ར། ད་འདི་བཀའ་འགྱུར་མི་འགྱུར་བཟོས་ན་ཡིག་འབྲུ་གི་འགྲོ་སྟངས་ནོར་ཡིན་ན་ཨ་ནི་སྡིག་པ་བསགས་ཀྱི་རེད་ད། ད་ཡང་ཁ་ཤས་ཀྱིས་འདི་ཨོཾ་དཀར་པོ་རེད། མ་སྔོན་པོ་རེད། ནུ་སེར་པོ་རེད། པད་སྔོ་ཅན་རེད། མེ་དམར་པོ་རེད། ཧོང་སྔོ་ན། ད་འདི་ཡིག་འབྲུ་གི་འགྲོ་སྟངས་རེད། ད་རྒན་པ་ཚོས་ལབ་འོ་རང་ད་ང་ཚོ་ཞུ་ད་འགོ་ཚུགས་མ་ཡིན་ན་ད་རྒན་པ་གི་མ་ལབ་སྟངས་རེད་དེ་འདི་རེད། འདི་ཡིན་གྱི་མི་འདུག་རེད། དང་པོ་དེ་ང་ཚོ་སི་ཊུ་ཌེན་ཊི་ཕི་རི་ཊི་པའི་ཚོང་ཁང་ལ་བྱེད་ཀྱི་ཡོད། ད་སྔོན་མ་ང་ཚོ་ལས་ཀ་བྱེད་ཁོང་ཚོ་ལ་ཚོང་ཡོད་རེད། ང་ལ་ཚོང་ཡོད་ར། འགོ་བཙུགས་ས་དང་པོ་དེ་སི་ཊུ་ཌེན་ཊི་ཕི་རི་ཊི་པའི་ཚོང་ཁང་བྱས། ད་གཞན་པ་དེ་ནི་ཧི་མ་ལ་ཡའི་ར་དར་ལ་ཡི་འགྲོ། ཨ་ནི་འདི་ནས་དེ་ཙག་ཙིག་ཤ་ལུ་ཚོང་ཁང་ལ་ཡི་འགྲོ། ཙག་ཙིག་གཅིག་གི་ཡོད་ར། གུག་ལུ་ཡུ་གུ་ཚོང་ཁང་ཟིག་ཊི་སི་བི་ལ་དེ་ལ་གཅིག་གི་ཡོད་རེད། དེ་གཅིག་རེད། འཚོ་བ་སྐྱིད་པོ་འདུག་ད་རང་རང་གི་ལས་ཀ་བྱེད། རང་རང་གི་འཇོན་ཚོད་བབས་ནས་ལས་ཀ་བྱེད་དེ་ཅིག་གི་སེམས་སྐྱིད་པོ་འདུག་ག་ལ་ན་ཅིག་གི་དྲང་པོ་དྲང་པོ་རེད། ཚོང་རྒྱབ་ཡིན་ན་ཕ་ཆོས་སུ་ཆོས་གཉིས་པར་རྙོག་དྲ་ཞེ་དྲག་ཡོད་མ་རེད། ད་གཞན་པ་འདྲ་བོ་ཚོང་རྒྱག་ཡིན་ན་ཡང་ཅིག་གཅིག་ལ་ཁེ་བཟང་རག་ན་ཡང་གཅིག་ལ་ཅིག་ཁེ་བཟང་ཆག་གི་འདུག་ར། ཡང་ཞུ་ཞུ་ཚོང་ཆེན་པོ་རྒྱག་ཡ་ད་ང་ཧ་གོ་མེད་ར། ཡིན་ན་ད་འདི་ལ་རྙོག་དྲ་གང་ཡོད་ན་ནི་ཉོ་མཁན་ནི་ཚང་མ་ད་ང་ཚོ་ཅིག་ག་ལ་བོར་ད་ང་ཚོ་གི་ནང་ཆོས་ལ་འདོད་པ་ཡོད་མཁན་ཚང་མས་ཉོ་གི་ར། ཨ་ནི་གཉིས་པ་དེ་ག་ལ་ན་ཅིག་རྒྱ་ཕ་སི་གྲོགས་པོ་གྲོགས་མོ་ཚང་མ་ལ་སྐོར་ལག་འདྲ་ཆགས་ཀྱི་འདུག་འོ་དེ་འདྲས་རེད་འདུག་ར། ང་རང་ཚོང་ཡ་ལ་སྐྱིད་པོ་འདུག་ང་ཚོ་ཉོ་མཁན་ཚོ་དགའ་བོ་བྱེད་ཀྱི་འདུག་ཚོང་རྒྱག་དགོས་རེད། ཡིན་ན་ཡང་ང་ཚོ་གི་རྒྱལ་དར་དེ་ཁྱབ་བསྒྲགས་འགྲོ་ན་བསམ་ནས། ག་ལ་ང་རང་གཅིག་པོ་འགྲོ་ནས་བོད་ལ་འགྲོ་ན་རྒྱ་མིས་ང་བཏང་གི་མ་རེད། ཡིན་ན་ཉོ་མཁན་འདི་གིས་ཉོ་འགྲོ་ན་རྒྱ་མི་ཁོ་རང་ཚོ་ལ་ལན་རྒྱག་གི་ཡོད་མ་རེད། ན་ཁྱབ་བསྒྲགས་འགྲོ་འདུག་ར། ཚོང་ལ་དེ་དེ་འདྲ་གི་ར་གོ། དར་ཆ་དེ་ཁོ་ཚོ་རྒྱ་མིའི་ལག་པ་ཟིག་སླེབས་སོང་ན་ང་ཚོ་བོད་པ་མི་ཟིག་བོད་པ་གི་རྒྱལ་དར་ཟིག་རེད་ལབ་ནས་བོད་ལ་སླེབས་སོང་ན་ཁྱབ་བསྒྲགས་ཟིག་འགྲོ་གི་འདུག་འདི་བྱས་ནས་ང་ཡིན་གཅིག་མིན་གཅིག་བླུག་གི་ཡོད། ཚོང་བ་རྒྱལ་གི་མཉམ་དུ་རྒྱལ་དར་དེ་བླུག་གི་ཡོད། ཁྱབ་བསྒྲགས་འགྲོ་ཆེད་དུ། གཅིག་རེད། གཉིས་པ་དེ་ཕ་ཆོས་ཉོ་མཁན་དེ་ལ་ཉེན་པ་ཟིག་ཆགས་ཀྱི་འདུག་རོ། གཞན་པ་ཅ་ལག་ཉོ་ན་ལོང་ད་ཉོ་ལོང་ད་ཉོ་མེད། གཞན་པ་ཉེན་པ་རག་ཡོད་མ་རོ། ད་ང་ཚོ་གི་རྒྱལ་དར་དེ་ཁྱབ་བསྒྲགས་བྱས་ཕ་ཆོས་ལ་ཉེན་པ་བྱས་འདི་བཀོག་འདི་བཀོག་མོ་བལ་དགའ་ན་འགྲིག་རེད། བེག་ལ་དགའ་ན་འགྲིག་རེད། འདི་བྱས་ངས་འདི་ད་ང་རང་ངོ་མ་ནས་ཅིག་འཇོན་ཚོད་བབ་ཅིག་བཅད་དེ་ཡོད་རེད། ཚང་མ་འགན་ཡོད་རོ། འོ་འདི་བྱས་ནས་ཁྱབ་བསྒྲགས་འགྲོ་ཆེད་དུ་ངས་འདི་བྱེད་ཀྱི་ཡོད། ཕ་ཆོས་ལ་ཉེན་པ་ཟིག་ཆགས་ཀྱི་འདུག་དེ་རེད། ད་ངས་ག་རེ་ལབ་ན་ང་རང་ལག་ཤེས་ཤེས་རེད། ང་རང་གཅིག་པུ་མ་རེད། མི་གཞན་པ་ཡང་ང་ཚོ་བོད་པ་མི་དེ་འདྲས་ཀྱི་ལ་ལོང་ཏོ་སོས་གང་འདོད་པ་ཡོད་ན་ངས་ང་ལ་དེ་འདྲས་པེ་ཤ་སྐད་མོ་གོ་ལ་ངས་ལབ་འོ་ལབ་གི་ར། ལབ་ནས་ཨུ་ཚུགས་ཚ་བོ་མ་བྱས་ན་ཡང་ཉི་མ་ཁ་ཤས་ད་དེ་དེ་ཡོང་གི་མི་ནག་ས་དྲི་མ་འདུག་དེ་འདྲས་ལབ་ན་ནི་མང་པོ་ཟིག་དེ་མང་པོ་ལབ་ན་མི་ཁ་ཤས་ལས་སོ། བན་ཆུང་ཡོང་མཁན་ལས་སོ། མིན་མཁན་ལས་སོ། ཡིན་ན་ཨུ་ཚུགས་ཞེ་དྲག་རྒྱབ་ཐུབ་གི་མི་འདུག་ད་ཨུ་ཚུགས་མ་རྒྱབ་ན་ནི་ལས་ཀ་ག་རེ་ཡིན་ན་ཁོང་ཆོག་གི་མི་འདུག་ཨ་ནི་ཡང་དེ་འདྲས་ཀྱི་འདོད་པ་ཡོད་ན་ང་རང་ཚོ་བོད་པ་མི་སུ་ཟིག་ཡིན་ན་ང་ལབ་ཡ་གི་དེ་བྱེད་ཀྱི་ཡོད། ཁོ་རང་ཚོ་འདོད་པ་ཡོད་ན་ལོང་ཏོ་བཟོ་དང་དེ་ག་ལ་ན་ཚོང་པ་ཚོ་གར་འདུག་ལབ་ན་དང་པོ་དང་པོ་ང་ཚོ་འགོ་བཙུགས་དུས་ཚོང་པ་ཆེ་རུ་སོང་ང་ཚོ་ལ་ལབ་རོགས་བྱེད་ཀྱི་མི་འདུག་རག་གི་མ་རེད། ཡས་རེད་མ་རེད་ལ་སྒྲུང་བཤད་ཀྱི་འདུག་ད་དེ་ངས་ལབ་ག་ལ་ན་ང་རང་ཚོ་ཅིག་ནང་པ་ལ་འོ་རེད། ང་རང་ཚོ་ཅིག་རྒྱལ་བ་རིན་པོ་ཆེའི་བཀའ་བཙུགས་ཀྱི་ལ་དེ་ད་ཟིག་སྐུ་མདུན་ལ་ཁ་ཡ་གཅིག་པོ་མིན་པའི་ལག་ལེན་བསྟར་ཡ་གལ་ཆེན་པོ་རེད་བསམ་གྱི་འདུག་འདི་བྱས་ཏེ་ང་རང་གི་འདི་གི་ཅིག་ཡང་མི་གཞན་པ་ལ་ཕན་ཐོགས་ན་འདི་ལབ་ཀྱི་ཡོད། ད་ནང་བཞིན་གྱི་ཤོག་གུ་བཟོ་སྟངས་འདི་ཧེན་མེཌ་གི་ཤོག་གུ་བཟོ་ཡོད་རེད་ཕ་གི་ལ། དེ་བཟོ་ཡ་ལབ་དགོས་རེད། འདི་ཚོ་ཚང་མ་ག་ལ་ན་མི་ཉམ་ཆུང་གི་ཁ་ལག་ཟ་ས་ཡག་པོ་འདུག་ཡང་མཐོ་ས་མཐོ་ས་ལོགས་ཀ་ལོགས་ཀ་ལས་ཀ་འདྲ་མི་འདྲ་ཡོད་རེད། ཡིན་ན་དང་པོ་བེ་སིག་དེ་འདྲའི་ལ་ཡང་འདོད་པ་ཡོད་ན་ལབ་ཀྱི་ཡོད། ག་ལ་ན་ང་འདི་ང་རང་སེམས་པ་ལ་ཉར་བསྡད་ན་རྗེས་མ་གཞན་པ་ཕྱི་ལོགས་ཀྱི་མི་ལ་ཤོར་ན་ཕངས་ཀྱི་འདུག་དང་པོ་ང་རང་ཚོ་མི་ཚོ་ག་ཚོད་ ཡར་རྒྱས་འགྲོ་ཐུབ་ན་ཨ་ནི་ད་ག་རང་ཁྱེར། ངོ་མ་ང་ལབ་དགོས་རེད། ཁྱོད་ལུང་སྟོན་ཚོ་མི་ལ་ལབ་ན་ཨ་ནི་ཁྱོད་རང་ཚོང་ཁྱེར། ཁྱེད་རང་ཡོད་མ་རེད། ང་རང་ང་རང་ལས་ཀ་ནི་ང་རང་འགྲོ་བསྡད་ཀྱི་རེད། ངས་འདི་གཅིག་པ་གཅིག་རྐྱང་ནི་བཟོ་ཐུབ་ཀྱི་མ་རེད། ལོགས་ཀ་ལོགས་ཀ་ཆེ་གི་ཧེན་མེཌ་རོ། མི་ཤིན་གི་བཟོ་རྒྱུ་ཡིན་ན་ནི་ལོགས་ཀ་རེད། ཁོ་སྟོང་ཕྲག་བརྒྱ་ཕྲག་མང་སྟོན་འདུག་གི་རོ། འདི་ང་ལ་ཡག་གི་འདུག།